ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ལགས་སོ། ད་དེ་རིང་འདྲ་བོ་ཅིག་ཆ་བཞག་ན་ད་མདང་དགོང་ཁྲོམ་ས་དུ་གང་ཚ་བཟོས། ད་ཁྲོམ་ས་དུ་གང་ཚ་དཔེ་ཡག་པོ་ཆགས་སོང་། མགྱོགས་པོ་ཚར་སོང་། ང་ཚོ་ད་ཕལ་ཆེར་ཆུ་ཚོད་11་ཙམ་བར་ད་ང་ཚོ་ལས་ཀ་འདྲ་བོ་དེ་ཨ་འདྲས་འདྲ་བོ་ཅིག་ཚར་འགྲོ་སོང་། ཨ་ནི་དེ་ནས་ཚུར་སླེབས། ཨ་ནི་དགོང་དག་ཁ་ལག་ཅིག་ཟ་གཅིག་ཉལ་དུས་ཙམ་པར་གཉིད་ཡང་སྐྱིད་པོ་ཤོར་སོང་། མདང་དགོང་ད་ག་ཅི་ལབ་ན་ཁ་སང་ཞོགས་ཀས་ཆུ་ཚོད་9་པ་ནས་ཅིག་འདུག་དགོང་དག་ཆུ་ཚོད་11་བར་དུ་ལངས་ལངས་པ་བྱས་ལས་ཀ་བྱེད་བྱེད་པ་དེ་རེད། འོ་འདི་གི་ད་གཟུགས་པོ་ལ་ཐང་ཆད་དེ་འདྲ་བྱས་ར། ཨ་ནི་གཉིད་སྐྱིད་པོ་ཞེ་པོ་ཤོར་གི་འདུག་ར། ཨ་ནི་རྣམ་པ་ཚོ་གཉིད་མ་ཤོར་རྒྱུ་དེ་འདྲ་ཡོད་ན་ར་ལས་ཀ་དེ་ཤུགས་ཆེན་པོ་བྱས་པ་ན་དགོང་དག་གཉིད་སྐྱིད་པོ་དཔེ་ཤོར་གི་འདུག་ལབ་ཡ་ཡིན། སྐུ་ཚེ་ཞིང་ར། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་ན་ང་ཚོ་ད་ནང་ནས་དུས་ཟིན་ནས་ཁྲོམ་ས་ལ་ཅ་ལག་ཚོ་འཁྱེར་འགྲོ་གི་ཡོད། ཨ་ནི་ཅ་ལག་ཚོ་ཕར་འཁྱེར། ཨ་ནི་ཕ་གི་ནང་ལོགས་ལ་ཅ་ལག་ཚོ་དུས་སུ་སྒྲིག་དོ། ཨ་ནི་ད་བཙོང་ཆོག་ཆོག་བྱས་ནས་ད་གྲ་སྒྲིག་ཚང་མ་བྱས་རེད། ཆུང་ཆུང་དེ་བླུགས་ན། ད་ང་ཚོ་ཁྲོམ་ས་སླེབས་སོང་། ཁྲོམ་ས་ལ་སླེབས་སོང་དེ། ये दरवाजा थोड़ा खोलना प्लीज। दरवाजा, दरवाजा। हाँ, दे। ཚོ་ད་དུ་ཟིན་དེ་ན་ཁ་ལག་ཟ་ག་སླེབས་བསྡད་ཡོད་ར། ང་ཅག་ན་ནང་འགན་རྫོགས་སོང་། འོ་དེ་གི་ནང་ཁ་ལག་ཁྱེར་རག་མ་སོང་། དེ་ཅི་ནས་ཕྱི་ལོགས་ལ་ཁ་ལག་ཅིག་ཟ་ག་སླེབས་བསྡད་ཡོད། འདི་པ་པར་ཁ་ཅན་ཡིན་ཆོས་དེ་ཞིག Delicious. Bread, ཁ་ལག Thank you, sir. ཨོ། ད་ལས་ཀ་དེ་སི་ཊར་ཊི་བྱེད་ས་རེད་ང་ཚོ། ཁོ་དེ་འདི་འགྲིག་ཡེ་སི་འགྲིག་གི་རེད། ཅོ་ཅོ་འགྲིག་གི་རེད། ང་ཚོ་དེ་ཅ་ལག་ཚོ་སྒྲིག་དུས་ཙམ་པ་ལ་པར་ད་གང་ལྟར་བཀབ་ནས་བཞག་དང་། ག་ཅི་ནས་བཀབ་དགོས་རེད། རྣམ་པ་ཚོ་དོ་སུ་ཊར་བཙོང་གི་ཡོད་ན་ར། ཁྱེད་རང་ཚོ་གི་ས་ཆ་ལ་ད་ག་ར་བྱེད་ཀྱི་ཡོད་ན་ར། ག་ཅི་ནས་བཀབ་དགོས་རེད་དོ། ཀ་མེན་ཊི་ནང་བྲིས་རོགས་བྱ། ང་ཚོ་ནི་མགོ་ཚོས་མི་འདུག་ར། གང་ཞིག་ག་ཅི་ནས་བཀབ་ཚང་མ་བཀབ་དགོས་རེད་ས། ཨ་ནི་འདི་ཅི་ནས་བཀབ་ནས་སྒྲིག་གི་རེད་ལབ་ཟེར། ཨ་ནི་ང་ཚོ་བཀབ་ནས་སྒྲིག་གི་ཡོད། བཀབ་ནས་སྒྲིག་དགོས་ར། ཁ་ཅིག་ང་པོ་ལ་ན་ལ་ལ་ཅ་ལག་སོང་ར་ཡ་ཅ་ལག་རྐུན་མ་རྒྱག་ཡ། སུ་གི་ལཱ་སི་ལ་ཁ་ཅིག་ལཱ་སི་ལ་ཁ་ཅིག་ལོ་མི་གསུམ་སོ་རེ་རེ་ཁ་ཅིག་ན་ན་ཡ། སུ་གི་ཡག་ཤོས་འགྲིག་འདུག་མི་འདུག་ཡ། ཨ་ནི་པར་ཏན་གི་རྙེད་པ་དེ་འོ་རེད་ལཱ་སི་ལས་རྫུན་མ་བཤད་ཡིན་འདུག་རྫུན་མ་བཤད་འདུག་སྐྲ་མའོ་ཐོང་ཚ་རེད། ཁྱེད་ང་སྐྲ་མའོ་ཐོང་འདུག་པ་སང་ད་ད། ཧང་སང་ཧ་ཡིན་ན། དེ་ཁོ་ད་ཚེ་ར་རྒྱ་མ་ཐུན་ཐག་དེ་ཤི་ད། ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་འདྲ་བོ་ད་ཆ་བཞག་པ་ཡིན་ན་ད་ང་ཚོའི་པ་ལམ་པུར་གྱི་ཨ་ནི་བོད་པ་གི་ཨ་ནི་དགུན་ཚོང་གི་ད་ཚོང་ཁང་ད་དུས་ཕྱིན་ནས་ད་དེ་རིང་ཨོ་པ་ནིང་ཆགས་འགྲོ་གི་རེད། དེ་རིང་འདྲ་བོ་ད་ཚེས་གྲངས་འདྲ་བོ་ཅིག་ཆ་བཞག་ན་སྤྱི་ཟླ་10་པ་གི་ཨ་ནི་ཚེས་23་དུ་འཁེལ་བསྡད་ཡོད། སྤྱིར་བཏང་ང་ཚོ་གི་ ཨོ་པ་ནིང་དེ་དངོས་གནས་བྱས་ན་ཁ་སང་བྱས་རེད་དེ། ཡིན་ན་ད་ང་ཚོ་ཉི་མ་གཅིག་ད་དུས་ཕྱིན་ནས་ཕར་འགྱངས་བྱེད་དགོས་ཁེལ་ནས་འདུག་ད་དེ་རིང་སྤྱི་ཟླ་10པ་གི་ནི་ཚེས་23་རེས་གཟའ་ཉི་མ་དུས་ཕྱིན་ནས་ཆགས་བསྡད་ཡོད། ཨ་ནི་ད་དེ་ལ་འགྲོ་ཆ་བཞག་ན་ད་ད་ལྟ་དུས་ཚོད་དེ་ལ་ཨ་ནི་ཚང་མ་གི་ད་ཚོང་ཁང་ནང་ལོགས་སོ་སོ་ཅ་ལག་སྒྲིག་ཡ་ད་ཚང་མ་སྒྲིག་ཨ་ནི་གཡས་གཡོན་གྱི་གཙང་མ་བཟོ་ཡ་ད་ཚང་མ་དུས་ཚར་ནས་ད་དེ་རིང་དུས་ཕྱིན་ད་ཁྲོམ་ད་སྟོན་ཆོག་ཆོག་ཅིག་ད་ཆགས་བསྡད་ཡོད་ལ་ཡིན། དེ་འདྲ་སོང་ཙང་ན་རྣམ་པ་ཚོ་དེ་ནི་མ་གཏོགས་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངས་དེ་ནི་མ་དུས་ཕྱིན་ད་ཨ་ནི་ང་ཚོ་གི་ཨོ་པ་ནིང་ག་འདྲ་སྐབས་སུ་ལ་ག་རེ་བྱེད་ཀྱི་འདུག་ཨ་ནི་འདིའི་རྗེས་ལ་ད་ཚོང་ཁང་ཚང་མ་དུས་སྒོ་ཕྱེ་ཚར་སོང་ན་ར་ཨ་ནི་ཚོང་ཁང་སོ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 ་གི་འདུག་ག་འདྲ་ཅིག་ནས་ཅ་ལག་ཚོ་སྒྲིག་བཞག་དེ་ཚོ་ཚང་མ་ངས་རྣམ་པ་ཚོ་ལ་དེ་ནི་མ་མུ་མཐུད་ནས་སྟོན་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་ཅིག་ལབ་ཡ་ཡིན། ལགས་སོ། ད་དེ་ཚང་མ་ད་ད་ལྟ་ལྷ་རྒྱལ་འཐེན་རེད། ཨ་ནི་བསང་གསོལ་ད་ཞོགས་ཀས་ཞལ་འདོན་དུས་ཚར་ནས་ད་ད་ལྟ་བསང་གསོལ་ད་འགོ་བཙུགས་དགོས་རེད། ལྷ་རྒྱལ་འཐེན་རེད་ཤག་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་བསང་གསོལ་གྲུབ་སོང་། ལྷ་རྒྱལ་འཐེན་ཚར་སོང་། ལགས་སོ། ད་ཐུགས་ཟིན་ད་ད་འདྲ་འདི་རེད། ད་དེ་རིང་མཛད་སྒོ་གོ་ད་ད་འདྲ་ཞོགས་ཀས་ང་ཚོ་དམིགས་བསལ་གྱི་ད་འདྲ་གེས་ཡོད་མ་རེད། ད་ཁྲོམ་ས་ཆེན་པོ་དེ་ཚོ་ཡིན་ན་ཅིག་སྐུ་མགྲོན་སྐད་བཏང་ཡ་འདྲ་བོ་དང་ཨ་ནི་ཐུགས་ཟིན་ནས་རི་པིན་གཏུབ་ཡ་འདྲ་བོ་དེ་འདྲ་དང་དེ་འདྲའི་ང་ཚོ་ལ་དམིགས་བསལ་གྱི་ཡོད་མ་རེད། ཁ་ཅིག་ལབ་ན་ང་ཚོ་དེ་ཁྲོམ་ས་ཆུང་ཆུང་བྱས་ར་ཨ་ནི་འདི་ག་ཅིག་ས་ཆ་དང་དེ་ཚོ་ལ་དཔག་པའི་དོ་ཨ་ནི་དེ་འདྲའི་གི་དམིགས་བསལ་གྱི་མ་དགོས་པ་བྱས། དེ་རིང་ཨ་ནི་ང་རང་ཚོ་ཐུགས་ཟིན་ནས་ཞོགས་ཀས་ཚུར་འཛོམས། ཨ་ནི་ཏིས་རིང་ག་ལ་ཞོགས་ཀས་ཞལ་འདོན་བྱས། ཨ་ནི་དེ་རྗེས་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་ཐུགས་ཟིན་ནས་མཇལ་དར་སྒྲོན་ཡ་བྱས། ཨ་ནི་དེ་རྗེས་ལ་བསང་གསོལ་གྱི་ལྷ་རྒྱལ་ཅིག་འཐེན། དེ་རྗེས་ལ་ཨ་ནི་ད་ཚང་མ་ཚུར་ཐུགས་ཟིན་ནས་རུག་རུག་བྱས། ཨ་ནི་ཅིག་མངར་མོ་སྐྱུར་མོ་ཟ་ཡ་འདྲ་བོ་དང་ཨ་འདྲས་བྱས་ནས་ད་ཏིས་ལྷོད་ལྷོད་བྱས། ཨ་ནི་རྟེན་འབྲེལ་གྱི་ཚུན་ཆད་ལ་ད་ཐུགས་ཟིན་ལྷོད་ལྷོད་བྱས་ནས་ད་བསྡད་བསྡད་ཡོད། ཨ་ནི་ད་དེ་རྗེས་ལ་ད་སོ་སོ་ད་ཁྲོམ་ས་ཐུགས་ཟིན་ད་འགོ་བཙུགས་ཡ་རེད། ཨ་ནི་དེ་རྗེས་ནས་ངས་ང་རང་ངོས་ནས་ད་DR་ཆེ་ནལ་ངོས་ནས་ཨ་ནི་ཚང་མ་ལ་ཨ་ནི་ཚོང་ཡག་པོ་ཡོང་ཡ་དང་ཨ་ནི་ད་ལོ་ཅིག་ཅ་ལག་དེ་འདྲ་བོ་བཏོན་པ་ཚང་མ་རྫོགས་ཡ་གི་ཨ་ནི་སྨོན་ལམ་ཡོད་ལབ་ཡ་ཡིན། ད་འདིར་ཇུས་འཐུང་གི་འདུག་ལགས་སོ། ད་དེ་ང་རང་དེ་ཀེམ་ར་འདི་ལ་ཞེ་དྲག་ཐོན་ཡ་རང་མི་འདུག་ཨ་ནི་ཅེས། ཨ་ནི་ཚང་མ་ལ་ཚོང་ཡག་པོ་ཡོད་ཀྱི་ཨ་ནི་སྨོན་ལམ་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། 2122། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་པ་ལམ་པུར་ད་ཁྲོམ་ས་གི་ནང་ལོགས་ད་ལོ་རྒན་ཤོས་ད་པཱ་ལགས་ཆགས་བསྡད་ཡོད་ཀྱི་ར། ར། དེ་འདྲའི་སོང་ཙང་ད་པཱ་ལགས་ལ་ད་འདི་ཅིག་ལབ་ཡིན། ད་དེ་ནི་ད་ང་ཚོ་ཁྲོམ་ས་དང་དེ་འདྲ་གི་ད་ཁྲོམ་ས་དེ་ད་སྔོན་མ་དང་ད་དེ་རིང་སང་ཉིན་ད་ཁྲོམ་ས་གཉིས་དཀྱིལ་མ་ལ་ད་ཅིག་དཀའ་ལས་དང་ག་རེ་ཐོག་ལ་ཡིན་ན་ར། ཨ་ནི་ཁྱད་པར་འགྲོ་ད་ཅིག་ག་ཚད་སུ་འགྲོ་ཅིག་ཁྱད་པར་འགྲོ་དེ་ཤག་ད་ཁྱད་པར་ལོ་རེ་རེ་ལ་དཀའ་ལས་ཁག་ཏུ་ཁག་ཏུ་མི་འདུག་ལས་སླ་ཏུ་སླ་ཏུ་མི་འདུག་ད། རེད་རེད་རེད། ངས་དཀའ་ལས་ཁག་ཏུ་ཁག་ཏུ་ད་ལོ་ཅི་ད་ཚོང་ཁང་ད་དཔེ་ཡག་པོ་བཟོས་ཡོད་རེད། དེ་ཡིན་ན་ད་དཀའ་ལས་ཏོག་ཙམ་བྱུང་ཡོད་རེད། དེ་ཡིན་ན་སོ་སོའི་གི་གྲོད་ཁོག་དོན་དག་རེད་བ། ལའང་རེད་རེད། ལགས་ལགས། ད་དཀའ་ལས་ལ་དེ་ད་ང་ཚོ་དཀའ་ལས་ད་གཙོ་བོ་འགྲོ་ད་དཀའ་ལས་འགྲོ་ད་ག་རེ་ལ་ད་གདོང་ལེན་བྱེད་དགོས་ཀྱི་འདུག་དཔེར་ན་ད་ཅ་ལག་སྟོན་ཡ་ཡིན་ན་རེད། ཁྲོམ་ས་བཟོ་ཡ་ཡིན་ན་རེད། མེད་ན་ད་ས་ཆ་གི་རག་ཡ་གི་དཀའ་ངལ་ཐོག་ན་ཡིན་ན་རེད། ཡང་ང་ཚོ་ཅ་ལག་ཅིག་བྲིན་དང་མ་བྲིན་གྱི་ཐོག་ལ་ཡིན་ན་རེད། ད་དེ་ཚོ་ཚང་མ་ནང་ད་དཀའ་ངལ་ཆེ་ཤོས་འགྲོ་ད་ག་རེ་ལ་ཟེར་གྱི་འདུག་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་དེ་ད་ལོ་རེ་རེ་ལ་ཡ་ས་ཆ་དཀོན་མོ་རུ་དཀོན་མོ་བྱེད། ས་ཆ་ལ་རྙོག་དྲ་ཚ་རུ་ཚ་རུ་བྱེད། དེ་དཀའ་ངལ་ཁག་ཤོས་ཤིག་རེད། དེའི་སྒང་ལ་ཡ་དེ་ཕྱི་ལོགས་མི་དེ་འདྲ་འཚང་ཁ་རྒྱབ་ཡོང་གི་འདུག་བ། ཁྲོམ་ས་ལ་ཡ། དེ་ནི་ས་ཆ་གི་གོང་འཕར་ཚོང་བ་མེད་པ་བྱེད། གཞན་དེའི་རྗེས་ལ་ཡ་ད་སོ་སོའི་གི་དཀའ་ལས་རེད་དེ། མི་ལག་གི་དོ་དང་པོ་ཁྲོམ་ས་བཟོ་དགོས་རེད། བཟོ་ཡ་ལ་དཀའ་ལས་ཞེ་པོ་ཡོད་རེད། ད་ནི་ཡང་ནི་མ་ཅ་ལག་སྟོན་དགོས་རེད། དེ་ཚོ་བུ་ད་སོ་སོའི་དོན་དག་རེད་བ་ད། ཡིན་ན་ད་དཀའ་ལས་ཆེ་ཤོས་འདྲ་དེ་ཁྲོམ་ས་དེ་ད་ལོ་རེ་རེ་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་གི་འདུག་བ། ཨ་ལེ་ལེ། ལགས་ལགས། རེད་རེད་རེད། ད་ཅིག་ཁྲོམ་ས་དེ་ཚོ་རག་དཀའ་ལས་ཆེ། དཔེར་ན་ད་ང་འགྲོ་ཡིན་ན་ད་ད་ལོ་ད་ཁྲོམ་ས་ལ་ད་ལས་ཀྱི་ད་ཚ་དང་པོ་འདྲ་ཅིག་ཡིན་པ་ལ། དེ་འདྲ་སོང་ཙང་ད་ཅིག་འདི་ལས་ཀ་བྱེད་མཁན་འགན་འཁྱེར་མཁན་དེ་ཚོ་ཡིན་ན་ད་སྙིགས་གནམ་གཤིས་དེ་ཚོ་ཚ་བོ་ཚ་བོ་བྱས་དེ་འདྲའི་གི་ལ་ད་དུས་སུ་ད་དཀའ་ལས་དཔེ་ག་ལ་བར་ད་དཔེ་དཀའ་ལས་ཞེ་པོ་རྒྱག་གནང་གི་འདུག་ར། དེ་ནི་ད་ད་ལོ་གི་ད་ཁྲོམ་ས་འདྲ་བོ་ཆ་བཞག་ན་ད་ག་འདྲ་འདྲ་བོ་ཆགས་ཤག་ད་སྔོན་མ་གི་ཁྲོམ་ས་ད་ད་ལོ་རྩིས་བརྒྱབ་ན་ར། ད་ལོ་གི་ཁྲོམ་ས་དེ་ག་འདྲ་འདྲ་བོ་ཅིག་སྔོན་མ་ལས་ཡག་འདྲ་བོ་ཆགས་ཏེ་ཨ་ནི་ག་འདྲ་འདྲ་བོ་ཆགས་ཤག་ཟླ་ཉིན་རྩིས་བྱས་པ་ཡིན་ན་ད་ལོ་ཁྲོམ་ས་ཞེ་དྲག་གི་ཡག་རུ་འགྲོ་ཡོད་རེད། ཟླ་ཉིན་ཁྲོམ་ས་ཏོག་ཙམ་ཀྱོག་ཀྱོག་རུ་བཟོ་འདྲ་ཆགས། ད་རེས་ཁྲོམ་ས་དཔེ་གྲུ་བཞི་ཏག་ཏག་བྱས་ས་གཞི་འདི་ཏག་ཏག་ཆགས་ཡོད་རེད། དཔེ་ཡག་པོ་ཆགས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་འདྲ་དེ། ད་དེ་ང་ཚོ་སྒོར་གཞས་ཚོ་འཁྲབ་སྟེ་བཞག་དེ་ད། ལགས་སོ། ད་དེ། འདི་ང་ཚོ་ཁྲོམ་ས་ནང་ལོགས་ནས་ད་ལོ་ཆུང་ཤོས་དེ། ཆུ་ཀི་ལེས་ཏེ། ཆུ་ཀི། ཧའེ་ཅི་ད། ཆུ་ཀི་ཧའེ་ཅི་ད། ཧའེ་ཅི་ད། राम नहीं करने आप लोग। शामिल हो जाओ। हाँ। अरे शामिल हो जाओ, ये पाँव हिलाना है, हाथ ही तो हिलाना है, बाकी क्या है इसमें? हाँ। हाय, हाय, हाय। अभी हम थोड़ी देर बाद। ओके, नाचेगा? Good, good, good. नाचना है, ठीक है? डांस नहीं करने? हाँ। अरे क्या नहीं आता है? हाथ हिलाने, पाँव हिलाना तो है। देखो अभी अंदर डांस कर रहे हैं, देखो। अंदर तो डांस कर रहे हैं, बाहर नहीं आ रहा है अभी। ओके। ཨ་ནི་ད་དེ། ད་དེ་རིང་ང་ཚོ་ག་ཅི་ཨ་ནི་སྒྲ་སྒམ་དེ་ཏོག་ཙམ་དཀའ་ལས་རེད། ད་སྒྲ་སྒམ་ལ་འོ་ར་ད་སི་པི་ཀར་ལ་ཏོག་ཙམ་དཀའ་ལས་རེད་ཤག་ལ་ལོ་ཐོག་ཡག་པའི་རྟེན་འབྲེལ། བར་དུ་བཀྲ་ཤིས། ཤིས་རྟགས་བརྒྱད་འཛོམས་པའི་རྟེན་འབྲེལ། འཛམ་གླིང་སྤྱི་ལ་བདེ་སྐྱིད་ཡོང་བའི་རྟེན་འབྲེལ། ང་ཚོ་ཚང་མ་མཉམ་དུ་ཞབས་བྲོ་འཁྲབ་ཤོག་རིག་ས་ནས་རིག་ས་ནས་རིག་ས་ས་ས་ནས། རིག་ས་ནས་རིག་ས་ནས་རིག་ས་ས་ས་ནས། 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 དེ་རིང་ཚེས་བཟང་འདི་ལ། རླུང་རྟ་དར་ཆེན་སྒྲེང་དང་། ཨོ་ཕིག་ཏ་ཕིག་ཏ་ཕིག་ཏ་ཕིག་ལེ་ཝིས་ཀི་འཐུང་ངོ་ཚེ་ཚོ་ལེ། ཕིག་ཏ་ཕིག་ཏ་ཕིག་ཏ་ཕིག་ལེ་ཧེ་ཧེ་ཧེ་ཡ། ཕིག་ཏ་ཕིག་ཏ་ཕིག་ཏ་ཕིག་ལེ་ཝིས་ཀི་འཐུང་ངོ་ཚེ་ཚོ། ཨོ་ཤུ་ཅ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 ་ལེ་སི་ཊི་བ་ཟོ་ཚེ་ཚོ་ལེ། ཤུ་ཅ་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 ལེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།